ལ། དེ་རྟེན་འབྲེལ་ཞིག་མེད་འགྲོ་བསམ་དྲན་སོང་། ད་ག་ཨ་ནི་དཔལ་ལྡན་འབྲས་དཀར་དགོན་པ། འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པས་ནི་ཕྱག་བཏབ་ནས་ལོ་600ཕྱིན་བསྡད་པ། ཨ་ནི་དེར་དེ། ཁྱེད་རང་ཚོ་ད་དགེ་འདུན་ཚོགས་པ། ཨ་ནི་ད་ག་ཨ་ནི་ཁྲི། བསྟན་སྲུང་རྣམ་པ་གཉིས་དང་། ཨ་ནི་ཆོས་རྗེ་རྣམ་པ་གཉིས་བྱས། ཨ་ནི་ཚང་མ་ལོག་གི། ཞིག་ད། ཕལ་ཆེར་སྤྱིར་བཏང་གི་བརྟན་བཞུགས་དང་མི་འདྲ་བ་ཞིག་རེད། སྔ་མོ་ང་ལོ་13ཁ་ཐུག་ད། ཅིག་ག་ཡིན་ན་དེ་འདྲའི་ལོ་འགག་འཁེལ་བའི་ཁ་ཐུག་རེད་ཡ། ཨ་ནི་བརྟན་བཞུགས་ཞེ་པོ་ཅིག་ཕུལ་གི་རེད། དེ་ཚོའི་གྲས་དེ་ད་འཕྲལ་གྱི་བཟོ་འདྲ་ཅིག་རེད་མ་གཏོགས་ཞེ་དྲག་ཞེ་དྲག་དེ་སྐད་ཡོད་མ་རེད། ད་དེ་རིང་ཁ་སང་བརྟན་བཞུགས་དེ་ཚོའི་གྲས་དེ་དེ་འདྲའི་བཟོ་ཅིག་ཕལ་ཆེར་མ་རེད། ཅིག་གང་གང་ལྟར་ང་ཚོ་ཅིག་བསྟན་པ་དང་ཆབ་སྲིད། ཅིག་བོད་རྒྱ་ཆེ་མི་མང་གི་བདེ་སྡུག་དང་བཅས་པ་ཉག་ཕྲའི་སྒང་ལ་སླེབས་པའི་ཁ་ཐུག་རེད་ཡ། ད་ང་ད་ནུས་པ་ག་གེ་ཡོད་མ་རེད། ང་མི་ཕལ་པ་ཅིག་རེད། རེད་དེ་ཡིན་ནའི། ང་དེ་རྒྱལ་བའི་ཁྲི་ལ་སླེབས་ཡ་དེ་གཙོ་བོ་མིན། ཨ་ནི་འཕགས་མཆོག་ཐུགས་རྗེ་ཆེན་པོ། རྒྱལ་དབང་སྐུ་ཕྲེང་རིམ་བྱོན། ཡིན་འདི་ར་ད་ལས་འབྲེལ་ཡོད་པ་ཅིག་བཞག་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ད་ལས་འབྲེལ་ཡོད་པ་ད། དེ་ནས་འོ་དེ་འདྲ་ཡིན་དུས་ད། ཅིག་ངས་བོད་བསྟན་སྲིད་མི་མང་དང་བཅས་པའི་ད་བདེ་དོན་ལ་ཡ། ངས་ཕྲན་བུ་ཞབས་འདེགས་སྒྲུབ་ཀྱི་ཡོད་རེད། འཛམ་བུ་གླིང་སྤྱི་ལ་ཡིན་ནའི་ངས་ག་ལ་གང་འཚམ་གྱི་ད་ཕན་ཐོགས་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་སོ་སོས་རང་ཉིད་རྟག་པར་ཡིན་ནའི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ། ཇི་སྲིད་ནམ་མཁའ་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྤྱོད་འཇུག་ཨ་ནི་སྨོན་ལམ་འདི་རྟག་པར་རྒྱབ་བསྡད་ཀྱི་ཡོད། སྨོན་ལམ་རྒྱབ་པ་ཙམ་དུ་མ་ཟད་པའི་ལག་ལེན་ངོ་མའི་ཐོག་ནས་ག་ཚོད་ཡོང་ཡོང་ཅིག་བྱེད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས། ང་རའི་ངོས་ནས་ཡིན་ནའི་ཕན་པ་ཡོད་ས་དེ་ལ་ད་ཡུན་རིང་ཙམ་གནས་ན་ཁོ་ཕན་གྱི་རེད་པ། གལ་ཆེ་ཞིང་དང་ཆེ་ཕྱོགས་བྱས་པ་ཡིན་ན། ང་ཚོ་གདན་ས་ཁག་ཅིག་སློབ་གཉེར་བྱས་དེ་དུས་ཚང་མས་ཧུར་ཐག་བྱས་བྱས་ཡག་ཐག་ཆོད་རེད་ཤག་ཨ་ནི་ཁ་སང་ཁ་ཉིན་ང་ཚོ་དེ་ཚན་རིག་ཚོགས་འདུ་སོགས་བྱེད་པའི་ཁ་ཐུག་ལ་ད་དངོས་གནས་ཅིག་དེང་དུས་ཀྱི་ཤེས་ཚད་ཡོད་པ་ཅིག་དང་། ཨ་ནི་ཆོས་ཕྱོགས་ཀྱི་ཤེས་ཚད་དེ་དུས་ཡོད་པ་བྱས་བྱས་ད་དངོས་གནས་ཅིག་འདབ་ཆགས་པའི་གཤོག་པ་ཟུང་ལྡན་ཟེར་ཡ་དེ་ད་གོ་རོ་ཚད་མཐོ་པོ་ཅིག་ལ་ཡར་ཆགས་ཡོང་གི་འདུག་བ། དུས། ཨ་ནི་ཁྱེད་རང་ཚོའི་ངོས་ནས་ཧུར་ཐག་པ་དང་བྱེད་དུས་ཙང་ནས་ཨ་ནི་ངའི་ངོས་ནས་ཡིན་ནའི་ད་རིང་དུ་འཚོ་བར་ཤོག་བསམ་པ་ཅིག་གི་འདུན་པ་ཡང་བཏང་གི་ཡོད། འདུན་པ་གཏོང་ཡག་གི་འདོད་པ་ཡང་ཡོད་ཀྱི་འདུག་གཞན་གྱི་ཕན་ཐོགས་མེད་དེ་ངས་ཅིག་བཤད་ནས་མ་ཉན་མཁན་དེ་འདྲ་ཆགས་པ་ཡིན་ན་ཨ་ནི་ཞེ་དྲག་ཞེ་དྲག་འདི་སྐྱེ་མི་འདུག་བ། ད་འདི་ཚང་མ་ལོག་ཅིག་དད་པ་དང་དམ་ཚིག་གཙང་མ། སྤྱིར་བཏང་ཕལ་སྐད་ལ་ལབ་པ་ཡིན་ན། ཅིག་ངས་ ད་ཅིག་ཉམས་མྱོང་མང་པོ་ཞིག་སླེབས་བསྡད་ཡོད་རེད། ཨེ་ནི་ཅིག་ཕྱི་ནང་གི་གནས་ཚུལ་ཅིག་དགའ་རབ་ཅིག་ངས་ཤེས་ཀྱི་ཡོད་རེད། ད་དེ་འདྲ་གི་ཐོག་ནས་ངས་ཅིག་བསམ་འཆར་བཤད། ཅིག་ལམ་སྟོན་རུ་བྱེད་ཤེས་པ་དེ་ཡིན་ཏེ། ཁྱེད་རང་ཚོ་དེ་ཡིན་དེ་གི་ཅིག་ང་ཚོ་ཕལ་སྐད་དུ་མ་སོང་ནས་དཔེ་རྒྱག་གཅིག་ཆུམ་གཅིག་བྱས་ནས་ཁྱེད་རང་ཚོ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་རའི་བསམ་བློ་ནང་ཡིན་ནའི་ད་ང་རང་ཚང་མ་ལོག་པས་ཨེ་ནི་ཐུན་མོང་གི་ཐོག་ནས་ང་ཚོ་ད་དཀའ་ལས་བརྒྱབ་ནས་གྲུབ་འབྲས་ག་ལ་གང་འཚམ་ཐོན་གྱི་བསམ་པ་ཅིག་ཨེ་ནི་མཐར་གཏུགས་ན་རྣམ་འདྲེན་ཤཱཀྱ་སེང་གེའི་ཐུགས་ཀྱི་དགོངས་པ་ང་ཚོ་སྒྲུབ་ཀྱི་ཡོད་རེད། ཨེ་ནི་ས་ལ་གནས་པའི་སེམས་དཔའ་ཨེ་ནི་འཕགས་པ་འཇམ་དཔལ་དང་འཕགས་པ་སྤྱན་རས་གཟིགས་དང་དེ་དག་གིས་མཚོན་པའི་ཨེ་ནི་ས་ལ་གནས་པའི་སེམས་དཔའ་དེ་ཚོའི་ཐུགས་བཞེད་ང་ཚོས་སྒྲུབ་ཀྱི་ཡོད་རེད། ཨེ་ནི་ལྷག་པར་དུ་ཡང་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས། ཨེ་ནི་དེ་ཚོས་མཚོན་པའི་ད་གང་ལྟར་པཎ་གྲུབ་17་དེ་ཡིན་དེ་གི་གཞུང་ཅིག་ཧ་ལམ་ཞེ་ས་མ་ཞུས་ན་ད་ཁོ་རང་ཚོའི་ཡེ་ཤེས་ཀྱི་འདུག་སེ་གཟིགས་ཡོང་དུས་ཙང་ནས་ཁོ་རང་ཚོས་ལེགས་བཤད་བརྩམས་པ་དེ་ལོ་སྟོང་ཕྲག་གཅིག་ལོ་སྟོང་ཕྲག་གཉིས་ཙམ་ད་ཕྱིན་པའི་རྗེས་ལ་ད་དུང་མུ་མཐུད་ནས་ཁོ་རང་ཚོས་ལེགས་བཤད་བརྩམས་ཤོག་དེ་བདག་པོ་རྒྱག་མཁན་ཞིག་འདུག་དགོངས་ནས་མཉེས་པོ་ཡོང་གི་རེད་པ་ད། རེད་པ་ཡ། ཁ་སང་ངས་སོག་ཡུལ་ལ་ཡ་ངས་རྩེད་མོ། དེ་སོག་པོ་ཡང་སོག་པོ་ཁ་ཤས་ཡོད་རེད། ཁ་སང་ངས་བོད་རྩེད་མོ་བྱས། ཡི་གེ་ཡང་ད་དགའ་ལྡན་དགོན་པ་སྔས་མ་ང་སླེབས་པའི་ཁ་ཐུག་ལ་ཡ་པཎ་གྲུབ་17་གྱི་སྐུ་ཐང་ཅིག་ངས་སྤྲད་བཞག་ཞིག་ཨེ་ནི། པཎ་གྲུབ་17་གྱི་སྐུ་ཐང་དེ་མི་ཡི་གེ་ཐོག་གི་རྒྱབ་ལོགས་ཡི་གེ་བཀལ་བཞག་ཤག་མདུན་དེ་ཅིག་ཕྱག་རྡོར་དང་ཅིག་འཇིགས་བྱེད་དང་དེ་འདྲ་བའི་སྐུ་ཐང་དེ་བའི་ག་ཚོད་ད་ལྷག་པའི་ལྷ་རྫིག་པོ་དེ་འདྲ་མ་མང་པོ་བྱས་བྱས། པཎ་གྲུབ་17་སྐུ་ཐང་དེ་ཡི་གེ་རྒྱབ་ལོགས་དེ་ཅིག་འདྲ་ཞིག་བཏང་ན་གབ་ཞུ་བའི་བཟོ་ཞིག་འདུག་ངས་རྩེད་མོ་རྩེ་བྱས་ལབ་པ་ཡིན། ད་ཁྱེད་རང་ཚོ་དེ་པཎ་གྲུབ་17་གྱི་གཞུང་དེ་ཡིན་ལྟ་གི་ནི་མི་འདུག་ཟེར། ལྟ་གི་མེད་པ་ཡིན་དུས་ཙང་ནས་པཎ་གྲུབ་17་གྱི་དགོངས་པ་ལ་ཡ་ད་ང་ཚོའི་གཞུང་བརྩམས་ཤེས་པ་དེ་ཡིན་བདག་པོ་རྒྱག་མཁན་ནི་མི་འདུག་ད་ང་ཚོ་ཡི་གེ་ཁུ་ཡོག་ཡི་གེ་ངལ་གསོ་རྒྱབ་བྱས་བསྡད་ཀྱི་ཡོད་ཟེར་དེ་འདྲའི་བཟོ་ཞིག་ལབ་པ་ཡིན། དེའི་གཞུག་གུ་གི་ཡ་པཎ་གྲུབ་17་གྱི་སྐུ་ཐང་ཅིག་སྤྲད་བྱས། འོ་དེ་རྗེ་རིན་པོ་ཆེ་གི་ཐུགས་སྨོན་གནང་ཞེས་པ་ཅིག་མར་བྲིས་བྱས། ལ་ཨེ་ནི་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པ་ཟེར་ཚིག་དེ་མར་བྲིས་བྱས། སྐུ་ཐང་འདི་ག་རེ་ཞིག་ཡང་མེད་ན་ཟེར། ཨེ་ནི་ངས་ག་ཚོད་རྒྱལ་དབང་གི་ཁྲི་རུ་འབྱོར་རེད། ཨེ་ནི་ཁྲི་དེ་ནང་བཞུགས་ཨ་ཟེར། ཁྱེད་རང་ཚོས་པཎ་གྲུབ་17་གྱི་ཨེ་ནི་གསོལ་འདེབས་འདི་དེ་བཏོན་ཤོག་ཨ་ཟེར། ངས་དེ་རེད་ཟེར། འོ་དེ་རེད་ལབ་ཡིན། ད་ང་རང་ཚོ་དེའི་ཆ་བཞག་ན་དངོས་གནས་ཅིག་ཨ་པཎ་གྲུབ་17་སྐུ་ཐང་ཅིག་ཡི་གེ་གབ་ཅིག་ཞུ་མི་འདུག་ཡི་གེ་ཡག་པོ་ཞུ་བཞག་བྱས་ནས་ད་གལ་ཆེ་ཤོས་ནི་ད་གིན་ཞུ་ཡ་དེ་རེད། གཞུང་ཆེན་དེ་ཚོ་གྲས་དེ་སློབ་གཉེར་ཧུར་ཐག་བྱས། ད་མི་ཤེས་ན་དུ་རེད། ཕྱི་ལོགས་ལ་སྐད་ཆ་ཡོང་གི་རེད། བྱས་ཙང་ཨེ་ཧུར་ཐག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་པཎ་གྲུབ་17་དེ་དེ་ཐུགས་དགོངས་པ་ལ་ཡ། ང་ཚོས་ལེགས་བཤད་བརྩམས་པ་དེ་དེ། ད་དུང་ཡིན་ནའི་བདག་པོ་རྒྱག་གི་དགོངས་ཡ་ཅིག་ཐུགས་མཉེས་པོ་ཡོད་པ། དེ་འདྲ་ཡིན་དུས་ཙང་ནས་ཡིད་དེ་གི་ཐུགས་རྗེ་བྱིན་རླབས་ཅིག་ཏན་ཏན་ཡོང་གི་རེད། ཨ་ནི། ད་ག་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་ཡོད་བསྡད་པ། ང་ཆུང་ཆུང་སྒང་ནས་འབྲེལ་བ་ཡོད་བསྡད་པ། ཨ་ནི་གནས་ཆུང་རྡོ་རྗེ་གྲགས་ལྡན། དེར་བརྟེན་ད་སྤྱན་འདྲེན། དེ་གི་གནས་ཆུང་གི་པའི་ལོ་པའི་108། ཨ་ནི་པའི་བཞུགས་རོགས་གནང་ཟེར་ནས་པའི་ཨུ་ཚུགས་ཞུ་སྐྱོན་གྱི་དེ་གི། ཨོ་དེ་འདྲ་རེད། ས་དེ་འདྲ་ཡིན་དུས། ཨ་ནི། དེར་དེ་ག་སོགས་རེད་མེད་རྟེན་འབྲེལ་བཟང་པོ་ཆེ་ཡག་པོ་ཤ་བྱུང་། གཙོ་ཆེ་ཤོས་མི་ཁྱེད་རང་ཚོས་ད་ལྷག་བསམ་རྣམ་དག་བྱས་པ་རེད་ད། བླ་མ་འཚོ་དང་མ་འཚོ་ཟེར་ཡ་དེ་སློབ་མ་ཚོས་ཧུར་ཐག་པ་དང་བྱས་མ་བྱས་ལ་རག་ལས་དེ་ཡོད་རེད། ཤེས་སོང་ཨ། ནང་ད་བར་དུ་ཧུར་ཐག་བྱེད་ཀྱི་ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། བླ་རོ་མ་འགྲོ་ཡ། རྒྱབ་མདུན་ངོ་ལྐོག་མེད་པ་ཡག་པོ་ཞིག་དགོས་རེད་ད། དང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཞིག་དགོས་རེད། ད་ག་ཡིན་བཀྲ་ཤིས་བདེ་ལེགས། བརྟན་པར་བྱེད་པར་བྱིན་གྱིས་རློབས། ལམ་ནི་30་རྩ་གསུམ་ན། འཕགས་པ་གནས་བརྟན་ལམ་བསྟན་ནས། དགྲ་བཅོམ་ཆེན་པོ་ཀུན་གྱི་ངོར། ལེགས་སྨྲ་ཆུ་སྐྱེས་མཚན་འཆང་མཛད། ལྷ་མིའི་ཀུན་གསལ་བརྟན་པ་དང་། བརྟན་པར་བྱེད་པར་བྱིན་གྱིས་རློབས། རིའི་རྒྱལ་པོ་སྔོ་དབྱངས་ལ། འཕགས་པ་གནས་བརྟན་ཀླུ་ཡི་གནས། དགྲ་བཅོམ་སྟོང་དང་ཆོས་ཀྱི་འཁོར། བུམ་པ་ཁ་ཟས་མཚན་འཆང་མཛད། ལྷ་མིའི་ཀུན་གསལ་བརྟན་པ་དང་། བརྟན་པར་བྱེད་པར་བྱིན་གྱིས་རློབས། རིའི་རྒྱལ་པོ་བི་ཕུ་ལ། འཕགས་པ་གནས་བརྟན་དཔལ་སྐྱེས་གནས། དགྲ་བཅོམ་སྟོང་དང་ཆོས་ཀྱི་འཁོར། བྱང་ཆུབ་བྱམས་འཆང་མཚན་འཆང་མཛད། ལྷ་མིའི་ཀུན་གསལ་བརྟན་པ་དང་། བརྟན་པར་བྱེད་པར་བྱིན་གྱིས་རློབས། མ་འཚལ་བ་མེད་པ་འདི་དག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་ཡོངས་རྫོགས་བསྟན་པའི་མངའ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞལ་སྔ་ནས་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་ཞལ་སྔར་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། བཞེས་ནས་བདག་སོགས་མར་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་ གསོལ། མཆོག་གི་མདོ་སྡེ་ལས། རིགས་དང་ཡིད་འོང་གནས་སུ་གྲགས་པའི་མཁས་པ་ཡིས། བདག་དང་གེ་སར་འཛིན་ན་བདག་ནི་རབ་མཆོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་མཐོང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམ་དག་མཆོད་པ་དང་། མཆོག་དང་མར་མེ་མཆོག་དང་ཐུབ་པའི་དམ་པ་ཡི། སྦྱོར་བ་དེ་དག་བློ་གནས་མཆོད་པ་གིས། ན་བཟའ་དམ་པ་རྣམས་དང་འབྲས་མཆོག་དང་། ཕྱེ་མ་བུམ་པ་རི་རབ་མཉམ་པ་དང་། དངོས་པོའི་མཆོད་པ་འཕགས་པའི་མཆོག་ཀུན་གྱི། སྦྱོར་བ་དེ་དག་བློ་གནས་མཆོད་པ་གིས། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་བདག་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ་གིས། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་བཞིན་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་ལྷ་དང་མི་ལ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པ་བསམ་གྱིས་མི་ཁྱབ་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར། མྱ་ངན་འདས་དོན་གང་ཞིག་བདེ་བླག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡི། བདག་གིས་ཐལ་མོ་རབ་སྦྱར་གསོལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོ། སངས་རྒྱས་སྤྲུལ་པ་དགྲ་བཅོམ་པ་ཡི་ཚོགས། འགྲོ་བའི་དོན་དུ་བདེན་པ་བཞི་མཛད་པ། དཀོན་མཆོག་གསུམ་གྱི་གནས་བརྟན་16་གི། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། རྡོ་རྗེའི་བདག་ཉིད་གནས་བརྟན་16་གི། འཁོར་ཚོགས་སྲིད་ཟུར་ལེགས་སྐར་ཉིན་མོ། ཁྲི་དང་དྲུག་སྟོང་བཞི་བརྒྱའི་ཚོགས་རྣམས་ཀྱི། བསྟན་པ་ཡུན་རིང་གནས་པར་བྱིན་གྱིས་རློབས། ཆོས་ཀྱི་དུས་གསུམ་དང་། སྤྲུལ་པའི་ཚོགས་ཉིད་ལ་བརྟེན། བྱ་བ་ལུགས་སུ་འགྲོ་བ་ཡི། བསྟན་པ་ཡུན་རིང་མ་ཡིན། རྒྱལ་མཚན་རྩེ་མོ་དབང་གི་རྒྱལ་པོ། རྫོགས་པའི་ལྷ་ཡི་ཚོགས་ཀྱིས་དགྱེས་མཆོད་པས། གྲུབ་པ་ཐོབ་ལ་སྐུ་ཚོགས་ཀྱི་ཚོགས་ལ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ངས་འདི་བཤད་སྙིང་འདོད་པ་རེད། དཔེ་ཆ་བལྟ་བའི་དགོས་དོན་ག་རེ། ང་ཚོས་དཔེ་ཆ་ལྟ་ཡག་དེ་ཅིག་མིང་ལེན་ཡག་རུ་ཅིག་དང་ཅིག་མཁས་པའི་མིང་ཐོབ་ཡག་དོན་དག་ལ་དཔེ་ཆ་བལྟས་པ་མ་རེད་ད། དངོས་གནས་བྱས་ན་རེད་པ། ང་ཚོ་དཔེ་ཆ་ལྟ་ཡག་དེ་གང་ལྟར་ཨེ་ནི་ཅིག་ཤེས་རབ་སྙིང་པོའི་ནང་ལོགས་ལ་ཨེ་ནི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས། འོ་ད་ལམ་ལྔ། ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་ན་ཨེ་ནི་ས་བཅུ། ལམ་ལྔ་ས་བཅུ། དེ་ཡི་དེ་གཏན་ལ་ཕབ་ནས། གཏན་ལ་ཕབ་པའི་དགོས་དོན་དེ་ད་ང་ཚོ་དེ་ནས་འགྲོ་ཡག་ཡིན་ད། དེ་རེད་བ། ང་ཚོ་ས་བཀྲ་བསླབ་པ་ནང་བཞིན་རེད། ད་ལྟའི་ལས་དང་པོ་པ་ཉོན་མོངས་དུག་གསུམ་གྱི་འཆིང་བ་ཀུན་ལྡན། དེ་འདྲ་ཅིག་གིས་ད་ཧ་ལམ་པའི་ཉོན་མོངས་པའི་ཅིག་ག་པར་ཁྲིད་ཁྲིད་བཟོ་འདྲ་ཅིག་ཡོད་བསྡད་པ་ད་དེ་ནས་ཡར་ད་བཀལ་ཡག་ཅིག་རེད་བ། ད་དེའི་ཁོ་ནམ་སང་ད་ག་ཉོན་མོངས་ལ་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ད་དེ་འགོག་ལམ་གྱི་རྗེས་ལ་མ་གཏོགས་ཐོབ་ཡག་ཡོད་མ་རེད། ག་ས་རེད། སྒོམ་ལམ་གྱི་རྗེས་ལ་མ་གཏོགས་ཡོང་ཡག་ཡོད་མ་རེད། ད་ངས་ལ་མཐོང་སྤང་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡག་དེ་མཐོང་སྤང་ག་ས་སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་རེད། ད་དེའི་སྔོན་ལ་ཡ་སྟོང་ཉིད་ལ་སྒོམ་བྱུང་ཨ་ནི་སྦྱོར་ལམ། ད་དེའི་སྔོན་ལ་ཚོགས་ལམ་བྱས་ནས་དེའི་དེ་ད་ང་ཚོ་ལམ་ཁ་དེ་འདིར་ད་ཤེས་སོང་ང་། ས་དེ་འདྲ་ཡིན་དུས་སྟོན་པ་བཅོམ་ལྡན་འདས་ཀྱིས་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་ཟེར་གསུངས་པ་རེད། ད་ཐོས་པའི་གཞུག་གུ་དེ་ག་རེ་བྱེད་དགོས་རེད་ལབ་ན་སྒྲུབ་པ་ཉམས་ལེན་བྱེད་དགོས་རེད་དེ་གསུངས་འདུག་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཁོ་རང་རང་གི་ཅིག་རྣམ་ཐར་དེ་དེ་མ་འདུག་རྗེས་སུ་ཡི་རང་གནང་ནས་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཡ་ཨ་ནི་གཞུག་གུ་དེ་ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་བདག་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་དེ་གསུངས་འདུག་ག་དང་པོ་ཐོས་བསམ་གྱི་སྒྲོ་འདོགས་དང་པོ་ཐོས་པས་ཅིག་གོ་བ་ཅིག་མ་ཆགས་ན་བསམ་བློ་གཏོང་ཡག་གཞི་ཁོ་རང་ཡོད་མ་རེད། ད་ཐོས་པས་ཅིག་རྩ་ རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་དེ་ཡིན་ཏེ་ཚིག་མི་རེ་ངོ་རེ་ནས་མ། མི་དཔེ་ཁྲིད་དགེ་རྒན་གྱིས་འགྲེལ་བཤད་རྒྱབ། ཨེ་ནི་གཙོ་ཆེ་ཤོས་ཆོས་རའི་ནང་ལ་ཡ། ཨེ་ནི་བོད་ཀྱི་རྟགས་གསལ་བཏང་ནས་གཏན་ལ་ཕབ་ཡ། ད་དེ་ལ་ཡ་དགག་བཞག་སྤོང་གསུམ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ཨེ་ནི་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ། དེ་འདྲ་ཞིག་གི་ཐོག་ནས་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཨེ་ནི་ཁོ་བསམ་བྱུང་གི་ངེས་པ་ཐོབ་ནས། ད་བསམ་བྱུང་གི་ཤེས་རབ་མཚན་ཉིད་ཚང་བར་སླེབས་པ་ཡིན་ན་ཕལ་ཆེར་རྗེས་དཔག་རེད། འདི་འདྲས་ཀྱི་ད་ཕ་གི་སློབ་གཉེར་རྒྱབ་བཤད་པའི་དོན་དག་དེ་ཡིན་ཏེ། ཚིག་ཅིག་བརྗོད་འདོད་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་དངོས་གནས་ཅིག་ཡིད་ཆེས་དང་མི་བདེན་པ་གསུམ་པའི་བློས་ཆ་ཚང་ཁེལ་ནས་ཡོང་དུས་འདི་ཡང་ཡང་གོམས་ཡང་ཡང་གོམས་ཡང་ཡང་གོམས་ཡོང་དུས་ཙང་ནས་ཨེ་ནི་སྒོམ་བྱུང་གི་ད་ཉམས་མྱོང་སླེབས་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་རྗེ་རིན་པོ་ཆེ་འདྲ་གསུང་ཡ་དེ་རེད། ཨེ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཤར་གངས་རི་མའི་ནང་ལ་ཡ་དེ་འདུག་ག་ཨེ་ནི་ག་ཚོད་རེད་དྲ། ཉོན་མོངས་འདུལ་ཐབས་མི་བྱེད་པར། ཤག་འགྱེད་པ་ཙམ་གྱིས་འཆད་ཉན་ཡང་། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་གཏོང་བའི་དོན་དང་མཚུངས་ཟེར་ཅེས་གསུངས་པ་ནང་བཞིན་རེད། ཟེར་དགྲ་ནང་ན་འདུག་པའི་ཉོན་མོངས་འདུལ་དགོས་ཀྱི་ཡོད་རེད། སྐབས་རེ་ཡང་ང་རང་ཚོས་དཔེ་ཆ་ཡག་པོ་བྱས། ཨེ་ནི་ང་རྒྱལ་ཆེན་པོ། ཕྲག་དོག་ཚ་པོ། ཨེ་ནི་ཅིག་རྒྱུ་དངོས་པོ་ལ་དགའ་པོ་དེ་འདྲ་ཡོང་གི་འདུག་བ། དེ་སློབ་གཉེར་གནད་སློབ་གཉེར་དུ་རྒྱབ་ཡོད་རེད་དེ། ཡིན་ནའི་ད་དེ་དངོས་གནས་དྲང་གནས་ཀྱི་པའི་ཤེས་རྒྱུད་འདུལ་ཡག་གི་དོན་དག་ལ་མ་སོང་བ་བྱས་བྱས། ཁོའང་ད་ཉོན་མོངས་ཀྱི་གྲོགས་ལ་ཕྱིན་ནས་ང་རྒྱལ་སྐྱེ་ཡག་ཕྲག་དོག་སྐྱེ་ཡག་དེ་འདྲ་གི་ཐོག་ནས་ཨེ་ནི་ཁོ་གང་ལྟར་ཆོས་སུ་མ་སོང་བ་བྱས་བྱས། ཆོས་ཉོན་མོངས་ཀྱི་གྲོགས་ལ་འགྲོ་ཡག་སོགས་དེ་འདྲ་ཁོ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ཞིག་དཔེ་ཆ་བལྟས་པའི་ད་ལག་རྗེས་དེ་རྒྱུད་འདུལ་དགོས་པ་རེད། རྒྱུད་འདུལ་ཡག་ཟེར་དེ་ཁོ་སྨོན་ལམ་བརྒྱབ་ནས་རྒྱུད་འདུལ་ཡག་ཡོད་མ་རེད། སྔགས་ཀྱི་གྲངས་ཀ་བསགས་ནས་རྒྱུད་འདུལ་ཡག་ཁག་པོ་ཞེ་དྲག་རེད། རྒྱུད་འདུལ་ཡག་ཟེར་དེ་ཉོན་མོངས་དེ་དང་དེ་ཕ་གི་སྔོན་ལ་སུན་འབྱིན་པའི་གཉེན་པོ་ཟེར་ནས། དཔེར་ན་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡག་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡག་ཟེར་ཚུལ་དེ་སུན་འབྱིན་པའི་གཉེན་པོ་བྱས་ནས་གསུང་གི་ཡོད་རེད། མཐར་ཐུག་མཐར་ཐུག་དེ་སྟོང་ཉིད་ཀྱི་ལྟ་བ་དེ་ག་རང་ལ་ད་སྐྱབས་འཇུག་ཞུ་ཡ་མ་གཏོགས་སུ་གཅིག་མི་འདུག་ག་བྱང་ཆུབ་སེམས་ཀྱི་བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་གསུངས་བཞག་དེ་རེད་ཤག་ད་གང་ལྟར་སྟོང་ཉིད་ལྟ་བ་ཁོ་རང་རེད། སྟོང་ཉིད་ལྟ་བའི་དངོས་གནས་དྲང་གནས་ཀྱི་ཅིག་གི་ཕ་གི་མཚན་འཛིན་གྱི་དམིགས་གཏད་བཤིག་བྱས་ཡོང་དུས་ཙང་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་ཁོ་རང་ཨེ་ནི་སོབ་སོབ་རུ་ཆགས་བྱས་ཨེ་ནི་ག་ལེ་ག་ལེ་ཁོ་མེད་པ་ཆགས་འགྲོ་བ་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་དེ་ཤུགས་ཆུང་རུ་ཕྱིན་ན་ཆགས་སྡང་སྐྱེ་ཡག་མེད་པ་ཆགས་འགྲོ་གི་ཡོད་རེད། ས་ཁོ་ཆགས་སྡང་སྐྱེ་ཡག་གི་རྒྱུ་ཚུལ་མིན་ཡིད་བྱེད་རྣམ་རྟོག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཆགས་སྡང་སྐྱེ་ཡག་གི་འབྲས་བུ་ཆགས་སྡང་གི་རྒྱུ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་གཉེན་པོ་བསྟེན་ནས་ཡོང་དུས་ཨེ་ནི་ཁོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་བསྡད་ཡག་གི་ཆགས་སྡང་གི་བློ་དེ་རིགས་ཉུང་དུ་འགྲོ་བསྡད་ཡག་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་གང་ལྟར་ཐོས་དོན་སྒྲུབ་ལ་གཞོལ་ནས། ཨེ་ནི། རབ་ལ་སྒྲུབ་པའི་རྒྱལ་མཚན་འཛིན་ཡག་ད་དེ་མེད་ན་ཡང་དཔེར་ན། རྒན་སྤྲེའུ་སྐྱབས་ཡོང་སོར་ཆ་བཞག་ན། དངོས་གནས་རང་། གྲྭ་ས་ལ་དཔེ་སློབ་གཉེར་སྐད་གྲགས་ཡོད་པ་རེད། གཞུག་གུ་མི་འགྲོ་ཚོ་རེད་དེ་བ་ཐད། ད་དངོས་གནས་དཔེ་བྱ་བྲལ་རང་བྱས་ནས་བཞུགས་བཞུགས་པ་དེ་འདྲས་ད་བྱུང་ཡོད་རེད། དེ་དང་དེ་འདྲ་སྔ་མོ་དངོས་གནས་དྲང་གནས་ཀྱི་ད་མཁས་པ་མང་པོ་འདུག་སེ་བཞུགས་ནས་ཨེ་ནི་གཞུག་གུ་མཁས་གྲུབ་གཉིས་ལྡན་གྱི་ཨེ་ནི་བསྟན་པ་ལ་བྱ་བ་མཛད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ག་བྱས་ཙང་བ་དེ་འདྲ་ཡིན་དུས་ད་གང་ལྟར་ཅིག་ཆོས་ཆོས་སུ་སོང་བ་ཅིག་དང་ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་བ་ཅིག་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། ད་ཨེ་ནི་རིགས་འགའ་ཤས་ད་དཔེར་ན་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ཁོང་ཨེ་ནི་སློབ་གཉེར་གནང་། ཨེ་ནི་རྗེ་རིན་པོ་ཆེའི་དངོས་སློབ་བྱས། ཨེ་ནི་གཞུག་གུ་ཡི་གེ་ད་གཙང་གི་ཡི་གེ་འདི་ཡིན་པ་ཡོད། བྱང་ཆེན་རི་ཁྲོད་ཡིན་ན་ཟེར་ཅོག་རེད། སྔ་མོ་ང་དེ་ཞིག་འགྲོ་མྱོང་། ས་དེ་དགེ་འདུན་གྲུབ་པ་ཅིག་ཨེ་ནི་བྱ་བྲལ་བྱས་ནས་ཉམས་བཞེས་གནང་བའི་ཁ་ཐུག་ལ་ཅིག་ཉམས་རྟོགས་ཡོད་ཐུན་མོང་མ་ཡིན་པ་འཁྲུངས་ཀྱི་ཡོད་རེད་ལ། འཁྲུངས་ཡོད་རེད་ལ། ཨེ་ནི་ཅིག་ལྷག་པའི་ལྷ་ཡི་ཞལ་གཟིགས་དེ་འདྲ་མང་པོ་ཡོང་བསྡད་ཞིག་འདུག་ག་ཡིན་ནའི་འདི་ཕར་བཞག་པ་གནང་བྱས། ཨ་ནི་གཞིས་ཀ་རྩེ་ལ་ཡ་བཀྲ་ཤིས་ལྷུན་པོའི་དགོན་པ་ཕྱག་བཏབ་ཡག་ཅིག་གི་དགོངས་བཞེས་གནང་ནས། གཙོ་བོ་ད་མི་སོ་སོས་ཉམས་བཞེས་གནང་ཡ་དེ། ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཆེད་དུ་རྣམ་མཁྱེན་གོ་འཕང་སྒྲུབ་ཡག་གི་དོན་དག་ལ་གནང་གི་ཡོད་རེད་དེ། ཡིན་ནའི་ངེད་ལ་རྣམ་མཁྱེན་གོ་འཕང་ཐོབ་ཐོབ་བར་དུ་ཁ་ཡོད་ལག་ཡོད་ཀྱི་ད་གཞན་དོན་ངེད་ལ་སྒྲུབ་ཡག་ཅིག་བྱུང་ནས་དེ་ཡག་པོ་རེད་བ། ཨེ་ནི་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར་ནས། ལས་དང་པོ་པའི་གནས་སྐབས་ད་ལྟ་ནས་གཞན་ཕན་ག་སྒྲུབ་ཡག་གི་གོ་སྐབས་འདུག་ག་རེད་བ། ད་ང་གཞན་ཕན་སྒྲུབ་པ་ལ་ངས་སངས་རྒྱས་གོ་འཕང་ངས་ལ་ཐོབ་དགོས་ཡོད་ཟེར་ནས་ཨེ་ནི་འདི་བྱས་ན་ད་ཡང་ལ་ག་ཚོད་འགོར་འགྲོ་ཡོད་མེད་མི་ཤེས་ད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ད་ལྟ་ནས་ཁ་ཡོད་ལག་ཡོད་ཀྱི་ད་གཞན་ཕན་སྒྲུབ་ཡག་དེ། གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་རིགས་འགའ་ཤས་ཚེ་དང་སྒྲུབ་པ་ཉམས་ནས་འགྲོ་མཁན། ཨེ་ནི་རིགས་འགའ་ཤས་གྲྭ་ས་རང་ལ་བསྡད་བྱས། ཅིག་དཔེ་ཆ་ཁྲིད་ཡག་འདི་དཔེ་གལ་ཆེན་པོ་རེད། ཨེ་ནི། དགེ་བཤེས་བཞག་ཚར་ནས་མུ་མཐུད་ནས་དཔེ་ཆ་བསམ་བློ་བཏང་དགོས་རེད་ད། ང་ཆ་བཞག་ནས། ད་ངས་ལོ་རྒྱུས་བཤད་ནས་དགོས་པ་བཤད་ས་ད་གང་ཡང་མི་འདུག་སྟེ། ཡིན་ནའི་ད། སྔ་མོ། སྤྱི་ལོ་1958ལ་གྲྭ་ས་སྐོར། 59ལོ་ལ་སྨོན་ལམ་དམ་བཅའ་བཞག་བྱས། དེ་དུས། དགེ་རྒན་དངོས་གྲུབ་ཚོགས་གཉིས། མཚན་ཞབས་དངོས་གྲུབ་ཚོགས་གཉིས། ང་ལ་ཡང་དབུ་མའི་ལྟ་བ་ལ་དོ་སྣང་ཐོག་མར་སླེབས་ཡ་དེ་དངོས་གྲུབ་ཚོགས་གཉིས་ཀྱི་དྲིན་ཡིན། བྱས་ཙང་། འདུག་ཟེར་ནས་ཨེ་ནི་ང་གཉིས། ད་དགེ་བཤེས་བཞག་ཚར། ལྷ་རམས་དགེ་བཤེས་སྨོན་ལམ་གྱི་དམ་བཅའ་བཞག་ཚར་ད་ལྷོ་གནས་འགྲོ་ཡག་གི་ལུགས་སྲོལ་ཅིག་ཡོད་རེད། ད་ལྷོ་གནས་ལ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གཞི་ནས་དྲང་ངེས་ལེགས་བཤད་སྙིང་པོ་མགོ་ནས་མར་ཅིག་བསྐྱར་ཞིབ་བྱས་བྱས་ལྟ་གི་ཡིན་ད། དངོས་གྲུབ་ཚོགས་གཉིས་ང་གཉིས་དེ་འདྲ་བཀའ་མོལ་བྱུང་། ད་ཡིན་ནའི་སྨོན་ལམ་དམ་བཅའ། སྨོན་ལམ་ཚར་རེ་རྗེས་ལ་ཨེ་ནི་ད་ག་ཟིང་འཁྲུག་ལངས། ཨེ་ད། སྲོག་མགོ་ཐོན་མ་ཐོན་ཅིག་གི་ཐོག་ནས་ད་གང་ལྟར་བྲོས་ཡོང་བ་རེད། གནས་ཚུལ་འདུག་ཟེར་བ་ད། ཨེ་ནི་རྒྱ་གར་སླེབས་ནས་མགོ་སྟོད་ནས་དཔེ་ཆ་ཡོད་མ་རེད། དེ་ནས་ག་ལེ་ག་ལེ་ལ་ཡ་དཔེ་ཆ་སྤྲད་མཁན་འདྲ་ཁ་ཤས་ཁ་ཤས་ཡོང་པའི་ཁ་ཐུག་ལ་ཨེ་ནི་དཔེ་ཆ་བལྟས་བྱས། ཅིག་དབུ་ཕར་གཙོ་བོར་གྱུར་པའི་དབུ་ཕར་རྣམ་འགྲེལ་དེ་གཙོ་བོ་བྱས་ནས་རྒྱ་གར་སླེབས་ཚར་ནས་དཔེ་ཆ་ཞེ་དྲག་བལྟས་པ་ཡིན་ད། ཟེར་ད་འདུག་ཟེར་ནས་དགེ་བཤེས་བཞག་ཚར་ནས་མུ་མཐུད་ནས་དཔེ་ཆ་ལྟ་དགོས་རེད་མ་གཏོགས་ད་དགེ་བཤེས་བཞག་ཚར་རེད་ཡིན། ཧ་ལམ་པའི་ཀུན་མཁྱེན་ཡེ་ཤེས་ཐོབ་ཚར་རེད་བཟོ་འདྲ་བྱས་ན་ནོར་འཁྲུལ་རེད། ཤེས་སོང་ང་། ཀློག་ཡག་གི་དཔེ་ཆ་གཅིག་ཡིན་ནའི་དཔེར་ན་རྩ་འཇུག་གི་རྣམ་བཤད་ལྟ་བུ། དྲང་ངེས་ལེགས་བཤད་སྙིང་པོ་ལྟ་བུ། ཚར་མ་མང་ཙམ་ཀློག་པ་ཡིན་ན་ཡང་གོ་བ་གསར་པ་གསར་པ་སླེབས་ཡག་ཅིག་ཀློག་མཁན་རང་ཉིད་ཀྱི་བསམ་བློའི་འགྲོ་སྟངས་ལ་ཁོ་ཏོག་ཙམ་ཡར་ཟབ་ཏུ་ཟབ་ཏུ་ཕྱིན་པའི་ཁ་ཐུག་ལ་དཔེ་ཆའི་གོ་བ་ལེན་ཡག་དེ་ཡང་ཟབ་ཏུ་ཟབ་ཏུ་འགྲོ་ཡག་གི་ཁྱད་པར་ཞེ་དྲག་ཡོད་རེད། ས་དེ་འདྲ་ཡིན་དུས་ང་ཚོ་སྒྲུབ་ལོབས་པའི་བཟོ་འདྲ་ཅིག་མ་རེད། སྒྲུབ་ལོབས་ཡིན་ན་ཁོ་ཚར་ཞིག་ཀློག་ཡིན་ད་ག་རེད། ད་འདི་གཞུང་དོན་དེ་ཚོའི་གྲས་དེ་ལན་མང་པོ་ཀློག་དགོས་ཡ་རེད་འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དགེ་བཤེས་བཞག་ཚར་རེ་བྱས་ལ་ཡ་ད་དཔེ་ཆ་མུ་མཐུད་ནས་སོ་སོས་བལྟས། ཨ་ནི་མི་ལ་ཁྲིད། ཨ་ནི་ཁྲིད་པའི་ཁ་ཐུག་ལ་ཡ་ཅིག་ངས་ཡང་ད་ཁྱེད་རང་ཚོར་ལབ་པ་ནང་བཞིན་ཁྱེད་རང་ཚོས་མར་དགེ་ཕྲུག་ཚོར་མར་ཁྲིད་པའི་ཁ་ཐུག་ལ་ཡ་བསྡུས་གྲྭ་བསླབ་པའི་ཁ་ཐུག་ནས་བྱས་ནས་ང་ཚོ་དེ་སློབ་སྦྱོང་བྱེད་ཡ་དེ་གི་དམིགས་ཡུལ་དེ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་དམིགས་ཡུལ་ཡིན་པ་དེ་ངོ་སྤྲད། སངས་རྒྱས་ཆོས་ཚོགས་མ་ཚར་གསུམ་བསླབ་བཞག་ཅིག་ཕན་གྱི་མ་རེད། ཁོ་བསམ་བློའི་ནང་ལ་ཆོས་འགོག་བདེན་སྒྲུབ་ཡག་ཡིན་པ་ཅིག་བཅོམ་ལྡན་འདས་ཁོ་རང་གིས་དང་པོ་ནས་ཨ་ནི་བདེན་བཞི་མི་རྟག་སོགས་16་གསུངས་ཡོང་དུས་ཙམ་ནས་ད་འགོག་བདེན་ཟེར་གསུངས་ཡོང་གི་འདུག་ག་ད་འགོག་བདེན་དེ་ངོ་སྤྲོད་བྱ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ད་འགོག་བདེན་ཡག་པོ་ཅིག་ངོ་འཕྲོད་ཡག་ལ་ཡ་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་འགྲེལ་བཤད་རྒྱག་རེད་མ་གཏོགས་གཞན་བསམ་བློ་བཏང་མཁན་ཡོད་མ་རེད། འགོག་བདེན་གྱི་ཐ་སྙད་ད་གྲུབ་མཐའ་འོག་མ་ཚོས་བྱེད་ཀྱི་ཡོད་རེད་དེ། ངོ་ཐོག་རང་འགོག་བདེན་གྱི་གོ་བ་ཆགས་ཡག་ཅིག་དང་ཅིག་སེམས་ལ་ཡ་ཚོར་བ་སླེབས་ཡག་དེ་ཨ་ནི་དབུ་མའི་གཞུང་ནས་གསུངས་བཞག་པའི་སྟོང་ཉིད་ཕྲ་མོ་ག་ད་རྟེན་འབྱུང་ཕྲ་མོ་འོ་ད་མིང་བརྡས་བཞག་ཙམ་ཟེར་ཡག་གི་དེ་འདྲའི་གི་ཨ་ནི་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་དགོས་པ་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་སྟེང་ནས་འགྲེལ་བཤད་རྒྱག་དགོས་རེད། དཔེ་གལ་ཆེན་པོ་རེད་འདུག་བ། འོ་དེ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དགེ་བཤེས་བཞག་ཚར་རེ་རྗེས་ལ་ད་མུ་མཐུད་ནས་དཔེ་ཆ་བལྟས། ཨ་ནི་ཅིག་ག་ཚོད་དགེ་ཕྲུག་ཚོ་ལ་ཡ་དཔེ་ཆ་ཡག་པོ་ཅིག་ཁྲིད། ཁྲིད་པའི་ཁ་ཐུག་ལ་ཡ་ད་སེམས་རྒྱུད་འདུལ་ཡག་གི་དོན་དག་ལ་ཡིན་པ་དེ་དང་པོ་ནས་ངོ་ཡག་པོ་ཅིག་སྤྲད། ད་འདི་བྱུང་ན་ཨ་ནི་ཡག་པོ་རེད། ཤེས་སོང་ང་། དེ་ཅིག་བཤད་སྙིང་འདོད་སོང་། ཨ་ནི་དེ་ནས་དེ། དེ་ག་ཡང་ད་དེ་སྲིད་སྐྱོང་གི་གསུང་བཤད་ནང་ལ་གསུངས་སོང་ལ། ཁ་སང་ཁ་ཉིན་ཉི་མ་གསུམ་གྱི་རིང་ལ་ཡ་དེ་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་ཅིག་བྱས་ཏེ། ད་དངོས་གནས་འདབ་ཆགས་གཤོག་པ་ཟུང་ལྡན་ཟེར་ཡག་གི་ད་གཤོག་པ་ཟུང་དེ་ག་རོ་ཅིག་ད་གཤོག་རྩལ་རེ་བ་ག་རོ་སླེབས་ཡོང་གི་འདུག་ག་དེ་དཔེ་ཡག་པོ་རེད་ད། ཙང་དེང་དུས་ཀྱི་ད་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་ཕ་གི་བདེན་དོན་གཏན་ལ་ཕབ་མཁན་ད་ཟབ་ཤོས་དེ་ཚན་རིག་བརྩི་གི་ཡོད་རེད། ཨ་ནི་ཚན་རིག་གི་ཐོག་ནས་བཤད་བཤད་པ་དེ་ད་བདེན་དོན་ཡིན་པ་ཞིག་ལ་ངོས་འཛིན་གྱི་རེད། ཙང་དེ་འདྲའི་གི་ད་རིག་པའི་འགྲོ་སྟངས་ཟེར་ནས་མི་འདུག་ད་ག་ད་བརྟག་དཔྱད་བཏང་ནས་འགྲོ་ཡ་ད་དེ་ད་སངས་རྒྱས་པའི་གཞུང་གི་བཅོམ་ལྡན་འདས་ཁོ་རང་གིས་བསྲེག་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན་གསུངས་པ་རེད། ཙང་དེ་འདྲ་ཡིན་དུས་ཙང་ནས་ད་བརྟག་དཔྱད་བཏང་ནས་ལམ་སང་ཡིད་ཆེས་མ་བྱས་པ་བྱས། ཅི་མཛད་ལེགས་མཐོང་། ཅི་གསུང་བཀའ་བཞིན་སྒྲུབ་ཟེར་སྐད་ཆ་དེ་མེད་པ་བྱས། ཁོ་ཕ་གི་ཞིབ་འཇུག་བྱས་ནས། དཔྱད་བསྡུར་བྱས་ནས། སློབ་དཔོན་ལེགས་ལྡན་གྱིས་དབུ་མ་སྙིང་པོ་རྩ་འགྲེལ་ནང་ལོགས་ལ་དཔྱད་བསྡུར་ག་ཚོད་གནང་འདུག་བ། ད་དེ་ཡིན་དུས་ཁོ་ཇི་ཙམ་གྱིས་ཁོ་བདེན་དོན་ཅིག་ཡིན་ན་ཇི་ཙམ་གྱིས་དཔྱད་བསྡུར་མང་བའི་དཔྱད་བསྡུར་མང་བྱས་པའི་ཚོད་ཀྱིས་སེམས་ལ་དཔེ་ངེས་པ་བརྟན་རུ་ཐལ་རུ་འགྲོ་ཡག་གི་ཁྱད་པར་འདུག་བ། ཤེས་ཡིན་པ་རེད་ཟེར་ལབ་ཤོག་མ་གཏོགས་ག་གེ་མི་འདུག་བ། ས་དེ་འདྲ་ཡིན་དུས་ད་ལྟ་དེང་སང་ང་ད་ཚན་རིག་གི་སློབ་སྦྱོང་དང་མཉམ་དུ་འདུག་འདྲ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་རིང་ཁ་སང་ཁེ་ཉིན་ད་ང་ཚོ་དེ་ཚོགས་འདུ་ས་ལ་ཡ་ཁྱེད་རང་ཚོ་ཅིག་ག་ཚོད་རེད། དོན་ཚན་སོ་སོ་སོར་ཡ་མི་ང་རང་ཚོས་ད་དཔེ་ཆ་གི་ནང་ནས་ཅིག་གི་དཔེ་ག་ཚོད་རེད། སོ་སོ་ད་སྡེ་ཚན་རེ་རེ་ནང་ལོགས་ལ་ཡ་འགྲེལ་བཤད་རུ་རྒྱབ་བྱས་དབྱིན་ཇི་སྐད་ནང་རྒྱབ་དངོས་གནས་དཔེ་ཡིད་འཕྲོག་ཡག་རུ་ཅིག་གི་ཞེ་དྲག་ཡག་པོ་བྱུང་སོང་། ད་འདིའི་རྒྱུ་མཚན་འདི་ཡང་ངས་ང་རའི་ལོ་རྒྱུས་ཟེར་ང་རའི་ལོ་རྒྱུས་ཟེར་ནི་མི་འདུག་ང་ཚོ་བོད་པ་གཅིག་བོད་མི་བཙན་བྱོལ་བའི་ལོ་རྒྱུས་ཟེར་ཞུ་སྙིང་འདོད་སོང་། དང་པོ་ནོར་གླིང་ག་ནས་བོད་ཡོང་དུས་ཧ་ལམ་ཧ་ལམ་ད་སྲོག་མགོ་ཐར་ན་བསམ་པ་ཞིག་མ་གཏོགས་ཞེ་དྲག་གི་མེད་ད། དེ་ནས་ནོར་གླིང་ག་ནས་བོད་ནས་ཨ་ནི་ཀན་ཙ་མ་ནི་ཡི་གེ་མོན་གྱི་ཡི་གེ་འདི་ད་བོད་ཀྱི་ས་མཚམས་ས་བོར་བས་ད་འོ་ད་དེ་སླེབས་ནས་ཨ་ནི་དེ་ནས་ད་ཡིན་ན་སྲོག་མགོ་ཐོན་སོང་བསམ་པ་རུ་བྱེད་ཀྱི་དེ་འདྲ་ཞིག་མ་གཏོགས་ཞེ་དྲག་བསམ་བློ་འཁོར་ཡོད་མ་རེད། དེ་ནས་མ་སུ་རི་ལ་སླེབས། འོ་ད་མེ་ས་མ་རི་ལ་ཡ། ང་ཚོ་བོད་ས་རེ་ཞུ་གོ། སྔས་ལ་གདན་ས་གསུམ་གྱི་ད་ཅིག་དཔེ་ཆ་དེ་འདྲའི་དུས་དུས་ཨེ་ནི་ད་ག་འདྲ་ཅིག་ཆུ་བཞི་སྒང་དྲུག་ནང་ལ་ཕྱིན་པ་དེ་འདྲའི་མང་པོ་ཡོད་རེད་ལ། ཨེ་ནི་ག་འདྲ་གདན་ས་རང་ནས་བོད་ཡོང་པ་དེ་འདྲའི་མང་པོ་ཡོད་རེད། ད་འདུག་ཟེར་ནས་ཨེ་ནི་མི་མང་པོ་ཞིག་ད་མེ་ས་མ་རི་ལ་རེད། འབྱོར་བ་ཞིག་ཡོང་དུས་ཙང་ནས་ད་འདི་གི་དེ་གི་སྔས་ལ་འགྲོ་སྟངས་བཟོ་ཡ་ཅིག་གི། ད་དེ་དུས་པས་ད་འདི་གི་དེ་འགྲོ་སྟངས་བཟོ་ཡ་རུ་ཅིག་གི་ད་འདི་མ་གཏོགས་བསམ་བློ་བཞག་གི་ཡོད་མ་རེད། དེ་ནས་བོད་ནས་ཚུར་བོད་བསྡད་པའི་ནང་ལ་ཡ་གདན་སའི་སློབ་གཉེར་དེ་འདྲའི་ཕལ་ཆེར་སྟོང་ཕྲག་བཞི་ལྔ་ཅིག་འདུག་ད་དེ་དུས་ཕལ་ཆེར་སྟོང་ཕྲག་གཅིག་གཉིས་ཅིག་ཀུ་ལུའི་ལམ་བཟོ་ལ་ཡ་ཀུ་ལུའི་ལམ་བཟོ་དང་ཅམ་པ་ལམ་བཟོ་དེ་བ་ད་འདུག་བསྡད་བསྡད་ཀྱི་ཡོད་རེད། ད་དེ་གི་དེ་ཅིག་དཔེ་ཆ་གཏོང་ཟེར་ད་ཤི་བལྟས་ཡོད་རེད་ཟེར། ད་དེ་འདྲ་ཡིན་དུས་དེ་གི་དེ་གི་ད་དཔེ་ཆ་ལྟ་ཡ་གོ་སྐབས་ཅིག་དགོས་ཀྱི་ཟེར་བྱས་ནས་རྒྱ་གར་གཞུང་ལ་བོད་མི་ཅི་འདྲ་ཅི་གསུང་ཙམ་མ་ཡིན་པ་དེ་གི་དེ་དམིགས་བསལ་གྱི་དཔེ་ཆ་ལྟ་ཡ་ཅིག་གི་གོ་སྐབས་ཅིག་དགོས་ཀྱི་ཟེར་བྱས་ནས་འདུག་ཟེར་ཞུས། ད་ག་ད་ད་གི་ཡང་ད་གསུང་བཤད་ནང་ལ་ཡོད་པ་རེད་ནང་བཞིན་རེད། སྦག་ས་ཆོས་སྒར་ཚུགས་བྱས་འདུག་ས་རེད། ད་དེ་གི་ང་རང་ཚོ་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡ་ཅིག་གི་སངས་རྒྱས་པའི་ལྟ་གྲུབ་སྐོར་ལ་ཡ་སློབ་སྦྱོང་བྱས་ནས་ཤེས་ཚད་ཡོད་བསྡད་པ་དེ་དེ་ད་ཉར་ཐུབ་ཡ་ཅིག་གི་བདག་པོ་རྒྱག་ཡ་ཅིག་གི་ད་བསམ་བློ་གཙོ་བོ་དེ་རེད་བ། ད་རིམ་པ་གཉིས་པ་དེ་ཨེ་ནི་བོད་པའི་སྤྱི་བྱིངས་ཚོ་ཨེ་ནི་གཞིས་ཆགས་ཁག་ནང་གཞིས་ཆགས་བྱས་ནས་ད་སྡོད་ཡ་ཅིག་གི་ཅིག་གལ་ཏེ་ཅིག་མི་རབས་གཅིག་གཉིས་འདྲ་འགོར་ཡིན་ནའི་ཁོ་རང་གཞིས་ཆགས་ཅིག་གི་ནང་ལོགས་ལ་ཨེ་ནི་བོད་ཀྱི་ག་ཚོད་རེད། ག་ད་དཔལ་འབྱོར་རང་མགོ་ཐོན་པ་ཅིག་དང་དེ་འདྲས་ཀྱི་ཅིག་བྱུང་པ་ཡིན་ན་ཁོ་ག་རེ་བྱས་ནས་ཤེས་ཡོན་རེ་མང་པོ་ཅིག་ཐོག་ནས་ཁྱད་པར་ཡོད་རེད་བ། ཨ་ནི་བོད་པའི་སློབ་གྲྭ་ཟུར་དུ་བཙུགས་བྱས། འོ་ད་འདི་ཡི་དེ་སོ་སོའི་ཅིག་ཨ་ད་ཤེས་ཚད་ཤེས་ཡོན་ཡོད་བསྡད་པ་དེ་བདག་པོ་རྒྱག་ཡག་གི་དོན་དག་ལ་འདུག་ཚུགས་པ་རེད། ད་དེ་ནས་ལོ་མང་ཁ་ཤས་ལོ་བཅུ་གྲངས་མང་ཁ་ཤས་ལོ་ད་ཕལ་ཆེར་15 20རུ་འདུག་ཕྱིན་པའི་ཁ་ཐུག་ལ་ཡ། ཨོ་ད་ང་ཚོས་ཨ་ད་བར་དུ་ཉར་ཚགས་བྱས་བཞག་པའི་ད་རིག་གཞུང་ཟེར་ནས་མི་འདུག་ལྟ་གྲུབ་ཟེར་ནས་མི་འདུག་འདི་ནས་ཨེ་ནི་གཙོ་བོ་སེམས་ཁམས་རིག་པ་འདི་ནས་ཨོ་ད་ཅིག་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡག་ཅིག་ད་ཡོང་ས་རེད་བསམ་པ་ཅིག་འདུག་ཟེར་ནས་ད་ལོ་30་ཕྱིན་པ་རེད། ཨེ་ནི་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡག་ད་དེ་ནས་མར་འདུག་ཕྱིན་པའི་ཁ་ཐུག་ལ་ཡ། ཨེ་ནི་ཨོ་ད་ང་ཚོས་སློབ་སྦྱོང་བྱས་བཞག་པའི་ཨེ་ནི་གཞུང་ཚན་གྱི་ནང་ནས་འཛམ་བུ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡག་ཅིག་ ཡོང་བ་འདུག་ག་བསམ་པ་ཅིག་ད་འདུག་བྱས་ནས་ང་ཚོ་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་ནང་ནས་ཨ་ནི་བརྗོད་བྱའི་ཆ་ནས་སྡེ་ཚན་གསུམ་ཕྱེ་ནས་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཆོས་ཀྱི་སྡེ་ཚན་གཅིག་གསུམ་ཕྱེ་ནས་ང་ཚོ་སློབ་དེབ་ཞིག་བཟོས་བྱས་དེ་ཡང་ད་གྲྭ་སའི་དགེ་བཤེས་ང་ཚོ་ཁ་ཤས་ཅིག་གིས་དེ་དུས་ཚོད་དེ་ངས་དེ་འབོད་སྐུལ་བྱས་ཞུ་གོ་ཨ་ནི་བོད་ཡིག་དེ་འགོ་བཙུགས་ནས་ད་ལོ་ཕལ་ཆེར་10་བཅུ་གྲངས་ཕྱིན་པ་རེད། ད་དེབ་ཅིག་ཐོན་ཡོད་རེད། ཟེར་བ་ད་དེའི་དེ་ང་ཚོ་རིམ་པ་གསུམ་པ་རུ་དེ་ག་རེ་སླེབས་པ་རེད་ལབ་ན། ད་ང་ཚོས་ད་ལྟ་བར་དུ་ལོ་སྟོང་ཕྲག་རིང་ལ་ཡ་བདག་པོ་བརྒྱབ་ནས་ཡོད་བསྡད་པ་དེའི་ནང་ནས་ད་འཛམ་བུ་གླིང་སྤྱི་ལ་ཕར་ཕན་ཐོགས་བྱེད་ཡ་ཐུབ་ཡ་ཅིག་གི་ཕན་ཐོགས་བྱེད་ཡ་གི་ཆ་རྐྱེན་ཅིག་ཡོད་བསྡད་པ་ད་ནུས་པ་ཅིག་ཡོད་བསྡད་པ་གོ་སྐབས་ཅིག་ཡོད་བསྡད་པ་ཅིག་མཐོང་ཡོང་གི་འདུག་བ། ད་འོ་དེ་འདྲ་ཡིན་དུས་ཙང་ནས་དབྱིན་ཇིའི་སྐད་ཡིག་དེ་ཞེ་པོ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་རྒྱ་མིའི་སྐད་ཡིག་ཨ་ནི་ཧིན་དི། དེ་ལ་སོགས་པའི་གང་ལྟར་ཅིག་ད་གང་ལྟར་ང་ཚོ་སོ་སོ་སློབ་སྦྱོང་བྱེད་ཡ་དེ་བོད་སྐད་དང་བོད་ཡིག་ལས་ལྷག་ག་ཁྱོན་ནས་མི་འདུག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོའི་ཚད་མའི་སྐོར་ཡིན་ནའི་རེད། ལྟ་གྲུབ་སྐོར་ཡིན་ནའི་རེད། འོ་ད་སེམས་ཁམས་རིག་པའི་སྐོར་ཡིན་ནའི་རེད། འགྲེལ་བཤད་ཞིབ་ཚགས་པོའི་ཐོག་ལ་མར་འགྲེལ་བཤད་རྒྱག་ཡོད་པ་དེ་བོད་ཡིག་གཅིག་པོ་རེད་ཤག་མ་གཏོགས་སྐད་ཡིག་གཞན་དག་སུ་གཅིག་ཡོད་མ་རེད། བྱས་ཙང་ང་རང་ཚོ་སློབ་སྦྱོང་བྱེད་ཡ་དེ་ནི་སོ་སོའི་སྐད་ཡིག་གི་ཐོག་ནས་ཨེ་ནི་སློབ་སྦྱོང་དེ་བྱས། ད་སློབ་སྦྱོང་དེ་འཛམ་བུ་གླིང་སྤྱི་ལ་ཡ་ང་ཚོས་ཅིག་ཞབས་འདེགས་སྒྲུབ་ཡ་བྱེད་དུས་ཨེ་ནི་བོད་པའི་ཆོས་དང་རིག་གཞུང་ལྟ་གྲུབ་དེ་འདྲས་ཀྱི་མི་ལ་ཡ་ཞབས་འདེགས་སྒྲུབ་པ་སྔོན་ལ་བོད་སྐད་སློབ་དགོས་ཡ་ཚོར་དེ་སྐད་མིན་པ་བྱས། ཨེ་ནི་ང་རང་ཚོས་ལྟ་གྲུབ་སློབ་སྦྱོང་བྱས་མྱོང་མཁན་ཚོས་སྐད་ཡིག་གཞན་དག་དེ་འདྲས་ཤེས་པ་བྱས་བྱས་ཨེ་ནི་དེ་འདྲས་ཀྱི་ཐོག་ནས་ཕར་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཕན་ཐོགས་བྱེད་ཡ་ཅིག་འདི་སངས་རྒྱས་པའི་ཆོས་སྤེལ་ཡག་སྐད་ཆ་མ་རེད། སངས་རྒྱས་པའི་ཆོས་སྤེལ་ཡག་སྐད་ཆ་མེད་པ་ཡིན་དུས་ཙང་ནས་བཀའ་འགྱུར་བསྟན་འགྱུར་ནས་ཚུར་ཕྱོགས་བསྡུས་རུ་བྱས་ནས་བརྗོད་བྱ་སྡེ་ཚན་གསུམ་ཕྱེ་ནས་ཆོས་སྐོར་སྡེ་ཚན་གཅིག་ཟུར་དུ་ཕྱེ་དགོས་ཡག་ཁོ། སེམས་ཁམས་རིག་པ་དང་ལྟ་གྲུབ་སྐོར་ཨ་ནི་ཆོས་སྐོར་གསུམ་ཕྱེ་དགོས་ཡག་རྒྱུ་མཚན་འདི། སེམས་ཁམས་རིག་པ་འཛམ་བུ་གླིང་སྤྱི་ལ་འབྲེལ་བ་ཡོད་རེད། ལྟ་གྲུབ་ཀྱི་ནང་ནས་ཅིག་གི་བདེན་པ་གཉིས་ཀྱི་རྣམ་གཞག་བཟོ་འདྲ་དེ་ཚོའི་གྲས་དེ་འཛམ་བུ་གླིང་སྤྱི་ལ་འབྲེལ་བ་ཡོད་ཀྱི་འདུག་ཆོས་སྐོར་དེ་ང་རང་ཚོ་ནང་པ་གཅིག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་བྱས་ཙང་ད་ང་ཚོ་ནང་པའི་ཆོས་སྤེལ་ཡག་གི་ཅིག་མ་རེད། ད་ནང་པའི་ཆོས་ཀྱི་ནང་ནས་ང་རང་ཚོ་ཚང་མ་ལོ་སེམས་ཅན་ཐམས་ཅད་ཕྱིར་སྨོན་ལམ་རྟག་པར་རྒྱག་གི་ཡོད། སངས་རྒྱས་ཆོས་ཚང་མའི་ནང་ལོགས་ནས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སྨོན་ལམ་རྟག་པར་རྒྱག་གི་ཡོད། ད་དེ་སྨོན་ལམ་འདི་ད་ག་ཅིག་པའི་ཚིག་ཙམ་ཞིག་ལབ་བསྡད་པའི་བཟོ་འདྲ་ཞིག་ཨའུ་གནས་ཚུལ་མ་ཎི་བཟོ་འདྲ་ཞིག་ཡིན་པ་ཡིན་ན་གནས་ཚུལ་ཁག་ཁག་རེད། ཚིག་འདི་དངོས་གནས་རང་ཅིག་སོ་སོའི་ཁ་ཡོད་ལག་ཡོད་ཅིག་གིས་སྨོན་ལམ་རྒྱག་གི་ཡོད་པ་ཡིན་ན་ད་ད་ལྟ་ད་ལྟ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ག་རེ་བྱེད་ཐུབ་ཡག་འདུག་ག་དེ་བསམ་བློ་བཏང་དགོས་རེད། ས་དེ་འདྲ་ཡིན་དུས་ངས་ཁ་ས་དེ་སྐད་བཀའ་མོལ་ཏོག་ཙམ་བྱུང་བ་ནང་བཞིན་རེད། ད་གང་ལྟར་ང་ཚོ་ཆོས་དད་ཡོད་ནའི་རེད་མེད་ནའི་རེད། འཛམ་བུ་གླིང་འདིའི་སྒང་གི་འགྲོ་བ་མིའི་རིགས་འདི་ཡེ་དེ་གང་ལྟར་འདོད་མ་ཚོ་ཚ་ཤོས་དེ་འགྲོ་བ་མིའི་རིགས་འདི་ཡེ་དེ་རེད། དུད་འགྲོ་འདི་ཡེ་དེ་ཞེ་དྲག་ཞེ་དྲག་ཐལ་ཆ་བཟོ་གི་མི་འདུག་ག་ད་ཐལ་ཆ་བཟོ་མཁན་དེ་མིའི་རིགས་འདི་ཡེ་དེ་རེད། ད་མི་ལ་ཡ་ཡང་ཅིག་མིའི་ཀླད་པ་འདིའི་ཐོག་ནས་ཅིག་ཕུགས་རྒྱང་རིང་པོའི་ཅིག་ཁེ་ཕན་ཁེ་གྱོང་འདི་འདྲ་ཡང་བསམ་བློ་བཏང་ཐུབ་ཡ་ཅིག་ཡོད་རེད་པ། ད་འདི་འདྲའི་ཅིག་གནས་ཚུལ་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་འགྲོ་བ་མི་ཐེར་འབུམ་7ཙམ་ཡོད་རེད། ད་འདི་གི་ནང་ལོགས་ལ་ང་ཚོ་ཕན་ཐོགས་བྱེད་ཡག་གི་གོ་སྐབས་ཅིག་ཡོད་རེད་ཏན་ཏན། ད་གོ་སྐབས་འདི་ད་ང་ཚོ་ག་སོག་རེད། ད་གོ་སྐབས་འདི་གོ་སྐབས་ཡོད་བསྡད་པ་དེ་ད་ང་ཚོ་བསམ་པ་རྣམ་དག་གིས་ཅིག་གཞན་ཕན་སྒྲུབ་ཐུབ་ཡ་ཅིག་གི་ཟེར་བ་དེ་འདྲ་ཡིན་དུས། ང་ཚོ་བོད་པའི་གནས་སྟངས་དང་པོ་ཅིག་སྲོག་མགོ་ཐོན་ཅིག་དེ་ནས་རིམ་པ་གཉིས་པ་འདི་ང་ཚོ་མི་རུ་དགའ་རུ་སླེབས་པའི་ཁ་ཐུག་ལ་ད་ཅིག་བདག་ཉར་བྱེད་ཡ་ཅིག་ད་རིམ་པ་གསུམ་པ་འདི་སོ་སོ་བདག་ཉར་གཅིག་པོ་སྐད་ཆ་མེད་པར་འཛམ་བུ་གླིང་སྤྱི་ལ་ཡག་པའི་ཕན་ཐོགས་བྱེད་ཡ་གི་ད་རིམ་པ་དེ་སླེབས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེའི་དུ་དགོངས་པ་བཅངས། ཨེ་ནི་དེ་ཁྱེད་རང་ཚོ་ན་གཞོན་མང་པོ་ཡོད་རེད། ཨེ་ནི་དཔེ་ཆ་ལྟ་ཡ་ཟེར་མཁན་དེ་གྲྭ་པ་གཅིག་པོ་སྐད་ཆ་མ་རེད་ད། སེར་སྐྱ་ཕོ་མོ་དབྱེ་བ་མེད་པ་ཚང་མ་ལོག་ལྟ་དགོས་ཡ་རེད། ཨེ་ནི་ད་བར་སྐབས་ནས་ད་བཙུན་མ་ཚོས་དཔེ་ཆ་ལྟ་དགོས་ཀྱི་ཟེར་ནས་འབོད་སྐུལ་བྱས། ད་བཙུན་མ་ཚོས་དེ་ཡང་ད་བཙུན་མ་ཡོད་པས། སང་ཉིན་ཡང་ད་བཙུན་མའི་ལག་འཁྱེར་ལེན་མཁན་བཙུན་མ་དེ་བ་ཡོད་མེད། བཙུན་མ་དེ་བ་ཡོད་པས་མེད་པས། ཨ་ལས། ཁྱད་མཚར། ད་གོ་ཏོ། ཨོ་མི་དགེ་བ་ཁ་ཤས་ཁ་ཤས་འདུག་ཨོ་ཡ་ཡ་ཡ་ཧོ་འདྲ་ཤག་བྱས་ཙང་ཀ་མ་གཞི་སང་ཉིན་སྐད་ཆ་ཡོང་གི་རེད་དེ། ད་དེ་རིང་དེ་ད་ཅིག་དགེ་བཤེས་མང་པོ་ཞེ་པོ་ཞིག་ད་འདུག་སེ་ཡོད་རེད། ཨ་ནི་ དགེ་འདུན་པ་མང་པོ་ཞེ་པོ་ཅིག་ཡོད་རེད། ས་དེའི་ས་ལ་ཡང་ང་དེ་ལབ་སྙིང་འདོད་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་ཕ་མ་གཉིས་གསུངས་འདུག་ག། འཁོར་རྣམ་པ་བཞི་ཟེར་ལབ་ཙ་ནས་དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས། ཨ་ནི་འཁོར་རྣམ་བཞི་གལ་ཆེན་པོ་ཡིན་པ་དེ་འཁོར་རྣམ་བཞི་རྒྱུ་བའི་ཡུལ་དེ་ཡུལ་ཆོས་སྲིད་ཀྱི་ཐོག་ནས་ཡུལ་དབུས་ལ་བརྩི་གི་ཡོད་རེད། ཡུལ་དབུས་ལ་བརྩི་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་དགེ་སློང་མ་དགོས་འདུག་བ། ད་ངས་ལ་དགེ་སློང་མ་ཡོང་བ་ལ་ཡ། འདུལ་བའི་འགྲོ་སྟངས་ནང་བཞིན་བྱས་ནས་ཁོ་རང་འདུལ་བའི་གཞུང་དང་མཐུན་པ་ཅིག་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་དེ་ངས་ཅིག་རེ་རེ་རྣམ་གཡོ་རུ་བྱས་ནས་གཏན་འཁེལ་ཐུབ་ཡ་ཡོད་མ་རེད་བ། བྱས་ཙང་བར་སྐབས་ད་འདུལ་ཅིག་ནང་པའི་ཡུལ་གྲུ་ཁག་ཁ་ཤས་ཀྱི་ད་འདུལ་བ་འཛིན་པ་དེ་འདྲ་ཚོགས་བྱས། ད་རྒྱ་ནག་ནས་དགེ་སློང་མའི་སྡོམ་རྒྱུན་ཅིག་ཡོད་པ་རེད། རེད་དེ་ཡང་རྒྱ་ནག་རང་གི་རྒྱ་ནག་ས་ཁོ་རེད་པས། ད་ག་ད་ཐའེ་ཝན་ལ་འདི་ཡོད་བསྡད་པའི་ཁོ་ཚོ་འདུལ་བ་འཛིན་པ་ནང་ཚགས་ཀྱི་དེ་ཁ་ཤས་ཏོག་ཙམ་དེ་ཐེ་ཚོམ་ཞིག་གནང་གི་འདུག། དེ་ཝེ་ནམ་གྱི་ལ་ཡ་དགེ་སློང་མའི་སྡོམ་རྒྱུན་ཁུངས་བཙན་པོ་ཞིག་ཡོད་པའི་སྐད་ཆ་ཅིག་ང་དེ་འདྲ་བཤད་མཁན་ཞིག་བྱུང་། ད་ང་ཚོ་ཉམས་ཞིབ་བྱེད་ཡག་གི་བྱུང་ཡོད་མ་རེད། དེ་ཚོའི་གྲས་ད་ཉམས་ཞིབ་བྱེད་དགོས་རེད་ཤག། དེ་སྔ་ཕན་ཆད་ཅིག་དགེ་སློང་མའི་སྡོམ་རྒྱུན་ཨོ་དེ་གདོང་དེ་གོ་ཨ་ཅག་ཅིག་ཡ་གདོང་དེ་གོ་ཨ་ཅག་ཅིག་དགེ་སློང་མའི་ཨེ་ནི་སྡོམ་རྒྱུན་ཅིག་སྡོམ་རྒྱུན་རྣམ་དག་བར་མ་ཆད་དུ་ཅིག་ཡོད་པ་དེ་འདྲའི་ཅིག་གི་ང་ཚོས་དེ་ཉམས་ཞིབ་བྱེད་ཀྱི་ཡོད་རེད། རྩད་གཅོད་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་དོན་དག་ལ་ཡ་ཚོགས་འདུ་དེ་འདྲའི་འདུལ་བ་འཛིན་པའི་ཚོགས་འདུ་དེ་འདྲ་ཚར་ཁ་ཤས་ཚོགས་པ་རེད། ཡིན་ནའི་ཐག་ཆོད་པ་ཅིག་གསལ་པོ་ཅིག་གང་ཡོང་གི་མི་འདུག། བྱས་ཙང་དགེ་སློང་མའི་སྡོམ་རྒྱུན་སྐོར་དེ་ད་འགྲོ་སྟངས་འདུག་སེ་རེད། ཁོ་འདུལ་བ་འཛིན་པའི་འདུལ་བའི་ཉམས་ལེན་ཐེག་པ་ཆེ་ཆུང་ཡུལ་གྲུ་ཚང་མ་ལོག་ལ་ཡ་གཅིག་གྱུར་ཡོད་པ་ཡིན་དུས་ཙང་ནས་ད་ག་ད་ཅིག་འདུལ་བ་འཛིན་པ་ཚང་མ་ལོག་ཐོག་ནས་ཨ་ནི་ག་སོག་རེད་ཕ་གི་དགོངས་པ་གཅིག་གྱུར་གཅིག་མཐུན་རུ་དགོས་ཡ་དེ་གལ་ཆེན་པོ་འདུག་ག། ད་སློབ་གཉེར་རྒྱག་ཡ་སྐོར་ལ་ངས་ཐག་གཅོད་ཐུབ་ཀྱི་རེད། བྱས་ཙང་ཨ་ནི་ངས་ཐག་བཅད་ནས་ད་བཙུན་མ་ཚོས་གཞུང་ཆེན་ལྟ་དགོས་རེད། བྱས་ནས་དང་པོ་རྡ་རམ་ས་ལ་ད་ག་རེ་བཙུན་མའི་དགོན་པ་གཅིག་ཡོད་པ་དེ་ཡ་ཨ་ནི་ངས་ཕར་ཕྱིན་གྱི་ཨ་ནི་བཤད་ལུང་ཅིག་འགོ་བཙུགས་སུ་བྱས་པ་རེད། བྱས་ད་གང་ལྟར་དཔེ་ཆ་ལྟ་དགོས་རེད། འདུག་ཟེར་ནས་ཨ་ནི་བཙུན་མའི་ནང་ནས་དངོས་གནས་རང་ཅིག་ལྷག་བསམ་རྣམ་དག་སེམས་ཁུར་བསྐྱེད་ནས་ད་ལོ་20་སྐོར་གཞུང་ཆེན་བལྟས་ནས་ད་དགེ་བཤེས་མའི་ལག་འཁྱེར་སྤྲོད་ཡ་ད་སང་ཉིན་ལག་འཁྱེར་སྤྲོད་ཡ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་ད་ང་ཚོའི་ག་ས་ག་སོག་རེད་བསྟན་པའི་ཞབས་འདེགས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་གང་ལྟར་ང་རའི་ངོས་སྒེར་གྱི་ངོས་ནས་བཤད་པ་ཡིན་ན་ཡང་ཕལ་ཆེར་ད་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཨ་ནི་བཙུན་མའི་དགེ་བཤེས་ཧ་ལམ་མ་བྱུང་བའི་བཟོ་འདྲ་ཅིག་རེད། ད་དགེ་སློང་མ་དཔལ་མོ་དགེ་བཤེས་ཡིན་འགྲོ་མིན་འགྲོ་མི་ཤེས། རེད་མ་གཏོགས་གཞན་ཧ་ལམ་དགེ་བཤེས་མ་ཞིག་ད་ཐོན་ཡོང་གི་མི་འདུག་ག། ད་དེ་བྱས་ཙང་ང་རང་ཚོ་བཙན་བྱོལ་ལ་རྐྱེན་ངན་རུ་འཛིང་པའི་འོག་ནས་ད་ང་ཚོ་བསྟན་པའི་ཞབས་འདེགས་དངོས་གནས་ཅིག་པའི་ངོ་སོ་ཐོན་པ་ཅིག་ཕལ་ཆེར་གྲུབ་ཡོད་རེད། ཕྱོགས་གཅིག་ནས་དེ་ག་ཡང་ད་ཁོ་རང་ཚོ་གསུངས་པ་ནང་བཞིན་རེད། དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་འདྲའི་གི་རླབས་ཆེན་པོ་ཅིག་ད་དེ་ང་ཚོ་བཙན་བྱོལ་བའི་མིང་གི་འོག་ནས་ཨ་ནི་ཚ་བ་ཆེན་པོ་ཞེ་པོ་ཅིག་རེད། དེའི་འོག་ལ་ཁྱེད་རང་ཚང་མ་ལོག་གི་མི་ཧུར་ཐག་པ་ཐག་བྱས་བྱས་དངོས་གནས་དེ་འདྲའི་གི་ད་ཤེས་ཚད་སྤུས་དག་པོ་དེ་མུ་མཐུད་ནས་ཟིན་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་དགེ་བཤེས་བཞེངས་མཁན་དེ་ཚང་མ་ལ་མང་ཆེ་རྒྱགས་པ་ཤ་སྟག་རེད་འདུག་ག། ཅིག་ཚ་བའི་དཀྱིལ་ལ་དཔེ་ནག་པོ་སྐམ་ཀྱོག་རེ་དེ་འདྲ་ཧ་ལམ་མེད་པའི་བཟོ་ཞིག་འདུག། བྱས་ཙང་ག་བྱས་ཙང་དེ་ཕྱོགས་གཅིག་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་གཅིག་བདག་པོ་རྒྱབ་བྱས་རེད། ཨེ་ནི་གཉིས་ནས་ད་བཙུན་མ་ཚོས་ད་དགེ་བཤེས་བཞག་ནས་འགྲོ་ཡ་ཅིག་དགོས་དེ་དཔེར་ན་ད་ཚན་རིག་སློབ་དགོས་རེད་ཟེར་ཙང་ནས་ཅིག་ང་ཚོ་བགྲེས་པ་ཁ་ཤས་ཀྱིས་ཡང་དགོངས་པ་ལ་ཏོག་ཙམ་བབས་མ་བབས་འདྲ་ཏོག་ཙམ་བྱུང་སོང་། ད་ག་ནང་བཞིན་གྱི་དགེ་བཤེས་མ་ད་ང་ཚོ་བཟོ་དགོས་འདུག་དགེ་བཤེས་མ་ཡོང་དགོས་འདུག་ཟེར་ཙང་ནས་ཡང་ཁ་ཤས་ཏོག་ཙམ་ཅིག་ཐུགས་ལ་མ་བབས་པའི་བཟོ་འདྲ་བྱུང་སོང་། དེ་དུས་ངས་ཞུ་རྒྱུ་བྱུང་། བཅོམ་ལྡན་འདས་ཀྱིས་དགེ་སློང་མ་ཟེར་ཞིག་གནང་ཚར་རེད་ཞུ་བ། དགེ་བཤེས་མ་ང་ཚོས་བཟོས་མ་ཆོག་ག་ཡོད་རེད། དེ་འདྲ་བྱས་ནས་བཀའ་མོལ་ཞུ་མྱོང་། ས་ད་ཁྱེད་རང་ཚོ་ད་བཙུན་མ་ཚོས་དངོས་གནས་ད་དཔེ་ཆ་བལྟས་ལོ་20་སྐོར་དཔེ་ཆ་བལྟས་བྱས། ད་དགེ་བཤེས་བཞག་བྱས་དགེ་བཤེས་མའི་ད་ལག་འཁྱེར་སང་ཉིན་སྤྲོད་ཡག་ཞིག་འདུག་ཟེར་རེད། ཨ་ནི་ ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ང་ཚོའི་དུས་རབས་དཀའ་ངལ་གཉན་འཕྲང་ཅན་འདིའི་སྐབས་ལ་ཁྱེད་རང་ཚོ་དེ་ཧུར་ཐག་པ་ཐག་བྱས་བྱས། དངོས་གནས་ཅིག་གིས་ད་ང་ཚོས་རེ་འདུན་བཏོན། ཅིག་ཕ་གིའི་ལམ་སྟོན་རུ་བྱས་ཤེས་པ་དེ་ཧུར་ཐག་པ་ཐག་ལག་ལེན་བཀལ་ནས་ད་བྱུང་བ་རེད། ལས་སླ་པོ་ཡོད་མ་རེད། ལོ་20་སྐོར་ཨུ་ཚུགས་བརྒྱབ་ནས་དཔེ་ཆ་བལྟས་ནས་ཡོང་དགོས་རེད་མ་གཏོགས་ལས་སླ་པོ་ཡང་ཡོད་མ་རེད་པ། ཟེར་ད་དེས་མཚོན་པའི་གང་ལྟར་ང་རང་ཚོའི་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཞིག་བྱས་ཚང་མས་ཅིག་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ། ཨ་ནི་ཚད་མའི་རྣམ་གཞག་དེ་ཚོའི་གྲས་དོ་སྣང་བྱས་བསླབ་དགོས་ཡ་རེད་ཤག་ཤེས་སོང་ང་། གཞན་ནམ་རྒྱུན་ང་ཚོ་མང་པོ་ཅིག་གིས་དཔེ་དཀོན་མཆོག་མཁྱེན་དཀོན་མཆོག་མཁྱེན་ཟེར་ནས་དད་པ་ཞེ་དྲག་ཡོད་པའི་བཟོ་འདྲ་ཅིག་འུ་ཐུག་ན་ད་དཀོན་མཆོག་ཡང་གང་ཤེས་ཟེར་ཡ་དེ་འདྲའི་ང་ཚོ་ཡོང་གི་རེད་པ། ད་ཟེར་ད་དེ་འདྲ་ཡིན་དུས་ཁོ་ཆོས་ཀྱི་འགྲོ་སྟངས་ཡག་པོ་ཤེས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་བྱུང་ན་སྐྱིད་སྡུག་ལེགས་ཉེས་ག་རེ་བྱུང་ནའི་ཁོ་བརྟན་པོ་ཅིག་བསྡད་ཀྱི་རེད་པ། གཞན་བག་དྲོ་པོའི་བཟོ་འདྲ་ཅིག་སྣང་བ་སྐྱིད་པོ་རུ་བྱུང་ན་ཨེ་ནི་ཅིག་ཆོས་ལ་དད་པ་ཡོད་པའི་བཟོ་འདྲ་བས་འགག་ལ་ཐུག་ནས་འུ་ཐུག་པའི་ཁ་ཐུག་ལ་ཨེ་ནི་སྐྱག་རྫུན་བཤད་ཧམ་པ་བཤད་མགོ་སྐོར་བཏང་ཐུབ་ཚོད་བཤད་དེ་བཤད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་ནས་གལ་སྲིད་ཆོས་དད་མེད་པ་ཞིག་ཡིན་པ་ཡིན་ནའི་ཆོས་བསླབ་དགོས་རེད། ལྟ་གྲུབ་བསླབ་དགོས་རེད། བསམ་བློ་གཏོང་ཡ་ཆ་གྲུང་འགྲོ་གི་རེད། ངས་ཨ་མདོ་ཁོ་ཚོ་ཚན་རིག་པ་ཁོ་ཚོ་ང་ཚོ་སྐད་ཤེས་ཟེར་ན་ངས་བསྟན་བཤིག་ཕྱེད་ཀ་བསྟན་བཤིག་ཡིན། ཕྱེད་ཀ་ཡང་ངོ་ཐོག་ཅིག་ཡིན། ང་སྤོ་བོ་དང་ལོ་84་སླེབས་བསྡད་ཡོད་རེད། ངས་ཀླད་པ་གྲུང་ལོས་འདུག་ཟེར་སྐད་ཆ་དྲིས་ཀྱི་ཡོད། ཅི་ཟེར་ག་སྐད་ཆ་ཀླད་པ་ཏོག་ཙམ་གྲུང་པོ་བྱས་ཏེ་ཡོད་རེད། ད་ཀླད་པ་གྲུང་པོ་ཡོང་བསྡད་ཡ་དེ་གང་ལྟར་ཅིག་ཚད་མ་རིག་པ་བསླབ་ཅིག་དཔེ་ཆ་ལྟ་དུས་ཙ་ནས་ཁོ་ལམ་སང་ད་ལུང་དྲངས་ནས་ཞེས་གསུངས་པའི་ཕྱིར་ལབ་པ་ད་ཨོ་ད་དེ་དེ་བཞིན་ནོ་ཟེར་ངས་ལབ་ཀྱི་ཡོད་མ་རེད་ད། ད་ཅིག་གཞུང་ག་རེ་ཡིན་ནའི། ཀླུ་སྒྲུབ་ཡབ་སྲས་ཀྱིས་བཅོམ་ལྡན་འདས་རང་ཉིད་ཀྱི་བཀའ་ལ་ཡིན་ནའི་དཔེ་ཞིབ་འཇུག་བྱས་ནས། རིགས་པའི་གནོད་པ་ཡོད་མེད་དགོངས་པ་བཞེས་བྱས། རིགས་པའི་རྒྱབ་རྟེན་ཡོད་མེད། རིགས་པའི་གནོད་པ་ཡོད་མེད་དགོངས་པ་བཞེས་བྱས་དཔྱད་ཞིབ་གནང་གི་ཡོད་རེད་པ། ང་རང་ཚོས་དེ་དེ་བཞིན་བྱས་ནས་དཔྱད་ཞིབ་བྱས་དཔེ་གལ་ཆེན་པོ་རེད་པ། ས་དེ་འདྲ་ཡིན་དུས་འོ་ད་ཇི་ཙམ་གྱི་དཔྱད་ཞིབ་བྱེད་ཡག་གི་བོད་ཀྱི་གོམས་གཤིས་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་བློ་སྟོབས་སད་ཡོད་རེད། རིག་པ་འདི་བོད་ཀྱི་སྤྱང་པོ་ཞིག་བསྡད་ཀྱི་འདུག་པ། ཤེས་སོང་ང་། གཟུགས་པོ་ཡང་ན་ཚོད་ཀྱི་ཡང་ཏོག་ཙམ་ཁོབ་ཏོར་ཆགས་པ་ཡིན་ནའི་བསམ་བློ་གྲུང་པོ་ཞིག་བསྡད་ཐུབ་ཀྱི་འདུག་པ། བྱས་ཙང་དེ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མ་ལོག་གི་གཞུང་སྦྱང་ཡག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། ད་ག་རེད་ཡ། གཞན་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།